ལ་སྒོ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 ལ་ག་བཏགས་ལྒ་ང་ལྒང་། ཕ་ཞབས་ཀྱུ་ཕུ་ག་ཕུག་ལྒང་ཕུག་ལ་ག་བཏགས་ལྒ་ང་ལྒང་། ལ་ག་བཏགས་ལྒ་ང་ལྒང་། ཕ་ཞབས་ཀྱུ་ཕུ་ག་ཕུག་ལྒང་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་ལྒང་ཕུག་ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ་ག་ས་ལྕགས། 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 ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ་ལྗང་ཁུ། ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ་ལྗང་ཁུ། ལ་ཏ་བཏགས་ལྟ་བ་ལྟ་བ། ལ་ཏ་བཏགས་ལྟ་བ་ལྟ་བ། ལ་ད་བཏགས་ལྡ་ག་ལྡག་པ་ལྡག་པ། ལ་ད་བཏགས་ལྡ་ག་ལྡག་པ་ལྡག་པ། ལ་པ་བཏགས་ལྤ་ག་ས་ལྤགས་པ་པགས་པ། ལ་པ་བཏགས་ལྤ་ག་ས་ལྤགས་པ་པགས་པ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ་ལྦུ་བ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ་ལྦུ་བ། ལ་ཧ་བཏགས་ལྷ། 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 མ་ན་རོ་མོ་ལྷ་མོ། ལ་ཧ་བཏགས་ལྷ། མ་ན་རོ་མོ་ལྷ་མོ། ལྷ། ལྷ་མོ།